བླ་མ་མཆོད་པའི་ཚོགས་ཞིང་འདི་དཔེ་མི་སྲིད་པའི་འོ་ཁ་ད་ལྷ་མང་སོང་དུས་དེ་ལ་འོ་ཁ་ད་ངས་ཁ་འདི་ནང་ནས་ཚ་ཤེས་བསྡད་ཡོད་དེ་ལ་ད་ནོ་གི་འོ་ཁ་གསལ་བོ་ཟིག་ཧ་གོ་ཧི་མེད་ནི་བསམ་དེ་ནང་ཁ་ད་མཛུབ་མོའི་རུ་སྟོན་ཟེར་ཚིག་ཁ་ཤས་ནི། དེ་ཡིན་དུས་དེ་ལ་ད་དང་པོ་རྩ་བ་འོ་ཁ་གསེར་གྱི་གི་དེ་ནི་འོ་ཁ་སྡོང་བོ་ཟིག་སྒང་གི་རུ་ཚོ་དེ་གསེར་གྱི་སྡོང་བོ་འདི་རེད། གསེར་གྱི་སྡོང་བོ་གི་སྟེང་དེ་ན་ལ་པད་མ་གི་གདན་ཡོད་དེ་དེ་འོ་འདི་རེད། པད་མ་གི་གདན་སྟེང་ལ་ད་སེང་གེ་ཆེན་པོ་བརྒྱད་བཏགས་དེ་ཅིག་གི་ཁྲི་དེ་འདི་རེད། སེང་གེ་གི་བརྒྱད། འོ་ཁ་ད་བརྒྱད་གི་བཏགས་དེ་རེད། དེའི་གི་སྟེང་དུ་ན་ད་མེ་ཏོག་པད་མ་གི་གདན་ཡོད་རེད། མེ་ཏོག་པད་མ་གི་གདན། མེ་ཏོག་པད་མ་གདན་དེ་ལ་གནས་ཐིག་ལེ་གི་ད་གཙོ་བོ་ཟིག་གི་14་ཡོད་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ་11། ད་པད་འདབ་11། ད་པད་འདབ་12་འདི་ད་དཀྱིལ་འཁོར་ལ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཕྱག་གཡས་ཆོས་འཆད་གཡོན་མཉམ་བཞག་བདུད་རྩི་གང་བ་ལྷུང་བཟེད་སྣ་ཚོགས་བསྡད་རྒྱུ་དེ་གཙོ་བོ་ད་ཨ་རུ་མ་རུ་གི་སྒང་བསྡད་རྒྱུ་གི་གཙོ་བོ་གི་དེ་ཁམས་གསུམ་འགྲོ་བའི་བླ་མ་ཤཱཀྱ་བ་ཙོང་ཁ་པ་ཆེན་པོའི་སུ་ཡི་རྣམ་པ་ཅན་ཟེར། དེ་བའི་ཐུགས་ཀ་ལ་མཉམ་མེད་ཐུབ་པའི་དབང་པོ། མཉམ་མེད་ཐུབ་པའི་དབང་པོ་གི་ཐུགས་ཀ་ལ་རྒྱལ་བ་རྡོ་རྗེ་འཆང་། ད་ཨི་ནང་གསལ་བོ་ར་ཨ་ཁ་ད་མཐོང་ཐུབ་ཡིན་པ་ད་རེད། ད་དེ་སེམས་དཔའ་སེམས་དཔའ་རྫོགས་རྒྱུ་དེ་ཨ་རུ་མ་རུ་འདི་རེད། དེ་བའི་གི་ཐུགས་ཀ་ནས་གཡས་ཕྱོགས་སུ་འཕྲོས་རྫོགས་འདི་དེ་ལ་ད་གཡས་རྒྱ་ཆེན་སྤྱོད་བརྒྱུད་རེད། གཡས་རྒྱ་ཆེན་སྤྱོད་བརྒྱུད་ནང་ནས་གཙོ་བོ་དེ་རྗེ་བཙུན་བྱམས་པ་མགོན་པོ་འཕགས་པ་ཐོགས་མེད། ད་རྗེ་བཙུན་བྱམས་མགོན་ནས་འཕགས་པ་ཐོགས་མེད་ཀྱི་བརྒྱུད་པ་གི་དེ་ནས་འོ་གི་རྒྱ་ཆེན་སྤྱོད་བརྒྱུད་ཀྱི་ལྷ་ཚོགས་ཐམས་ཅད་འདི་རེད། དེ་ནས་ཨ་ན་ཀོ་ཀོར་ཙི་ད་ཟི་ནས་བཀའ་གདམས་ལམ་རིམ་པ། ཨ་ན་ཀོ་ཀོར་ཙི་ད་ཟི་ནས་བཀའ་གདམས་གཞུང་པ་པ། ཨ་ན་ཀོ་ཀོར་ཙི་བཀའ་གདམས་མན་ངག་པ། ད་འདི་ན་རྗེ་བདག་ཉིད་ཆེན་པོ་ཟི་ད་ཟི་རྗེ་བདག་ཉིད་ཆེན་པོ་ནས་བརྒྱུད་པ་བར་མ་ཆད་པ་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་རྩ་བའི་བླ་མ་གི་བར་དུ་གི་བརྒྱུད་པ་ཐམས་ཅད་དེ་འདི་ན་གསལ་བཏབ་དགོས་རེད་ས་རེད། ད་ནི་འོད་ཟེར་འོ་ལས་གཡོན་ཕྱོགས་སུ་འཕྲོས་འདི་དེ་ལ་ད་ཟབ་མོ་ལྟ་བརྒྱུད་རེད། ཟབ་མོ་ལྟ་བརྒྱུད་ཀྱི་གཙོ་བོ་གི་ལྷ་དེ་རྗེ་བཙུན་འཇམ་དབྱངས། ཟབ་འཇམ་དབྱངས་སྙིང་ནང་རྗེ་བཙུན་འོ་གི་འཇམ་དབྱངས། དཔལ་མགོན་འཕགས་པ་ཀླུ་སྒྲུབ། དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པ་གི་དེ་ནི་དབུ་མ་གི་གཙོ་འཁོར་འོ་གི་ལྔ། ད་མདོར་ན་ཟབ་མོ་ལྟ་བུ་གི་བརྒྱུད་པ་གི་ལྷ་ཐམས་ཅད་འདི་རེད། དེ་ནས་འདི་ན་ཙི་ད་ཟི་ནི་བཀའ་གདམས་ལམ་རིམ་པ། འདི་ནི་བཀའ་གདམས་གཞུང་པ་པ། འདི་བཀའ་གདམས་མན་ངག་པ། དེ་ནས་འདི་ན་རྗེ་བདག་ཉིད་ཆེན་པོ་གི་དེ་ནི་འོ་ག་ཙག་བྲིས་ད་ཟི་འདི་ནི་རྗེ་བདག་ཉིད་ཆེན་པོ་ནི་རང་གི་རྩ་བའི་བླ་མ་བར་དུ་གི་ཆོས་འབྲེལ་དངོས་ཐོབ་ཀྱི་རྩ་བའི་བླ་མ་བར་དུ་གི་བརྒྱུད་པ་བར་མ་ཆད་པ་དེ་ཟི་ནི་འདི་ན་གསལ་འདབ་དགོས་རེད་ས་རེད། དེ་ནས་མདུན་ཕྱོགས་ནང་ལ་རྗེ་བདག་ཉིད་ཆེན་པོ་ཅན་ཟིག་གི་ད་འོ་ལས་ནང་ལ་གི་ལྷ་ཟི་ད་ཟི་ད་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་དྲིན་ཅན་རྩ་བའི་བླ་མ་ཟིག་འོ་གི་ད་བླ་མ་གཅིག་འོ་ན་གཉིས་འོ་ན་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བརྒྱ་བཅུ་ད་གང་འདྲ་ཟིག་ན་བླ་མ་ཡོད་ན་ད་འདི་ན་གསལ་བཏབ་དགོས་རེད་ས་རེད། དེ་ནས་འོད་ཟེར་ད་ལྔ་སྟེང་ཕྱོགས་སུ་འཕྲོས་ཟིག་ད་སྟེང་ཕྱོགས་སུ་འཕྲོས་སུ་འོད་ཟེར་སྟེང་ཕྱོགས་ལྔ་འཕྲོས་འགྲོ་རྒྱུ་གི་འོད་ཟེར་དེ་ད་འདི་རེད། ད་འདི་རྒྱལ་བ་རྡོ་རྗེ་འཆང་ནས་ཚུལ་དེ་ནི་འདི་རྗེ་བཙུན་འཇམ་དབྱངས་ནས་ཀྱི་བརྒྱུད་འོད་ཟེར་དེ་ལ་ད་རང་གི་ཆོས་འབྲེལ་དངོས་ཐོབ་དྲིན་ཅན་རྩ་བའི་བླ་མ་བར་དུ་གི་བརྒྱུད་པ། ད་མདོར་ན་རྒྱལ་བ་རྡོ་རྗེ་འཆང་ནས་བརྒྱུད་འོད་ཟེར་དེ་རྗེ་བཙུན་འཇམ་དབྱངས་ནས་བཤད། ཨ་ཡ་ད་འདི་གསང་བ་འདུས་པ། ཨ་ཀ་ད་གསང་བ་འདུས་པ་ནས་ཚུལ་འོ་ཀ་བརྒྱུད་འོད་ཟེར་གི་བརྒྱུད་པ་དེ་རེད། འདི་ཡི་དམ་རྡོ་རྗེ་འཇིགས་བྱེད་ནས་ཞེས་བརྒྱུད་འོད་ཟེར་གི་བརྒྱུད་པ་གི་ལྷ་དེ་རེད། འདི་འོ་ཀ་ད་བདེ་མཆོག་གི་བརྒྱུད་པ་གི་ལྷ་དེ་རེད། འདི་འོ་ཡ་ད་བཀའ་གདམས་ཐིག་ལེ་བཅུ་དྲུག་མཉམ་མེད་ཇོ་བོ་རྗེ་ནས་ཚུལ་བརྒྱུད་འོད་ཟེར་གི་བརྒྱུད་པ་དེ་རེད། ཡིན་ན་ཡང་འདི་གི་དེ་ནས་ཐང་ཁ་འདི་གི་ཞལ་བཀོད་ལྟར་ན་ད་འདི་རྒྱལ་བ་རྡོ་རྗེ་འཆང་ཡིན་པ་གཅིག་པ་གཅིག་བརྒྱུད་པ་དེ། འདི་ཡི་དམ་རྡོ་རྗེ་འཇིགས་བྱེད་ཟེར་འདུག་འདི་གསང་བ་འདུས་པ་ཟེར་འདུག་འོ་ཀ་འདི་བཀའ་གདམས་ཐིག་ལེ་བཅུ་དྲུག་གི་བརྒྱུད་པ་དེ་བཤད་འདུག་འདི་བདེ་མཆོག་གི་བརྒྱུད་པ་བཤད་འདུག་ངས་ཀྱི་ཡ་རྒྱུ་དེ་གང་རེད་ཟེར་དུས། འདི་གསང་བ་འདུས་པ་ནས་ཚུལ་བརྒྱུད་པ། འདི་ཡི་དམ་རྡོ་རྗེ་འཇིགས་བྱེད་བར་ནས་བརྒྱུད་པ། འདི་བདེ་མཆོག་གི་བརྒྱུད་པ། འདི་བཀའ་གདམས་ཐིག་ལེ་བཅུ་དྲུག་གི་བརྒྱུད་པ་ཡིན། འོ་ད་དེ་འདྲའི་རེད་དེ་གོ་འདི་འདྲ་རེད་ནང་ནས་འོ་དེ་ཚང་མ་འདྲ་རུ་མི་འདྲ་རུ་རྒྱུ་མཚན་དེ་ནོར་འཁྲུལ་འདྲ་རྩ་བ་ཉིད་ནས་ཡོད་ས་མ་རེད། རང་རང་གི་བརྒྱུད་པ་བརྒྱུད་སྟངས་དེ། འོ་ད་དེ་རེད། དེ་ནས་འདི་ནས་ད་དཔེ་འདི་གི་སྟེང་ནས་ད་རྒྱུད་སྡེ་བཞི་གི་ནང་ནས་བླ་མེད་ཀྱི་རྒྱུད་ཀྱི་ལྷ་ཚོགས་ཐམས་ཅད་རེད། ད་བླ་མེད་ཀྱི་རྒྱུད་ཀྱི་ལྷ་ཚོགས་དེ་ནི་ཨ་ཡ་ད་ཡི་དམ་རྡོ་རྗེ་འཇིགས་བྱེད། གསང་བ་འདུས་པ། བདེ་མཆོག་ཀྱེ་རྡོར། དུས་འཁོར། ད་མཁའ་སྤྱོད། རྟ་མགྲིན། འོ་གི་སེང་ལྡེང་། འོ་ད་དེ་ཚོ་གི་བརྒྱུད་པ་དེ་རེད། ད་བྱ་རྒྱུད། ཨ་ཡ་ད་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད། རྣལ་འབྱོར་རྒྱུད་དུ་ཀུན་རིག་རྣམ་པར་སྣང་མཛད་གཙོས་པའི་གི་རྣལ་འབྱོར་རྒྱུད་ཀྱི་ལྷ་ཚོགས། སྤྱོད་རྒྱུད་དུ་རྣམ་སྣང་མངོན་བྱང་གི་གཙོས་པའི་གི་དེ་ནི་འོ་གི་སྤྱོད་པའི་རྒྱུད་ཀྱི་ལྷ་ཚོགས། དེ་ནི་བྱ་རྒྱུད་ནང་ནས་ཐུབ་པ་དམ་ཚིག་གསུམ་གྱི་གཙོས་པའི་གི་དེ་ནི་བྱ་རྒྱུད་ཀྱི་སྤྱོད་རྒྱུད་ཀྱི་དེ་ནི་འོ་ཡ་ལྷ་ཚོགས། དེ་ནས་འདི་ཨ་ཡ་ད་བསྐལ་བཟང་སངས་རྒྱས་འོ་ག་ད་1002། འོ་ག་ད་བསྐལ་བཟང་སངས་རྒྱས་ཀྱི་1002་དེ་ད་འདི་རེད། འོ་ག་བསྐལ་བཟང་སངས་རྒྱས་1002། ད་བསྐལ་བཟང་སངས་རྒྱས་སྟོང་ཕྲག་གཅིག་རེད། དེ་ནས་ཨ་ཡ་སྟོང་ཕྲག་ལྷ་35། ད་འདི་འདྲ་ཡིན་ན་བྱང་ཆུབ་སེམས་དཔའ་སངས་རྒྱས་བྱང་སེམས་ཉེ་བའི་སྲས་ཆེན་བརྒྱད། འོ་ཀ་ད་སངས་རྒྱས་དབྱངས་ལ་སོགས་པ། ཉན་ཐོས་ཀྱི། ད་ནི་འདི། འོ་ཀ་ད་འདི་རེད། འོ་རང་རྒྱལ་དགྲ་བཅོམ་ཐོབ་པ། དགྲ་བཅོམ་པ་ཐམས་ཅད་འདི། ཐུབ་གནས་བརྟན་16་ལ་སོགས་པ་གི་ཉན་ཐོས། འོ་ཡ་ད་འདི་དཔའ་མོ། འོ་ཀ་ད་འདི། འོ་ཀ་ཆོས་སྐྱོང་སྲུང་མ་ཐམས་ཅད། ད་ཆོས་སྐྱོང་སྲུང་མ་ནི། ཆོས་རྒྱལ་ཕྱི་ནང་གསང་གསུམ་གི་ནང་ནས་སུ་སྒྲུབ། འོ་ཡ་ད་འདི། གསང་སྒྲུབ་ནས་ནང་སྒྲུབ། རྣམ་པ་བཞི་རེད། ཡ་ད་ནི། མགོན་པོ་ས་དྲུག་མགོན་དཀར། དཔལ་ལྡན་མ་གཞི་རྒྱལ་མོ། རྒྱལ་པོ་ཆེན་པོ་རྣམ་ཐོས་སྲས། འོ་ད་དེ་འདྲའི་ཟེར་གི་གི་དེ་ནི་སྲུང་མ་ཐམས་ཅད་འདི་ཡིན་ས་རེད། དེ་ནས་ནི་རྒྱལ་ཆེན་སྡེ་བཞི་དེ་ཡིན་ས་རེད། རྒྱལ་ཆེན་སྡེ་བཞི། འོ་ཀ་ད་རྒྱལ་ཆེན་སྡེ་བཞི་དེ། འོ་ཀ་སེང་ཁྲི་དེ་ལ་བཞི་བཟོ་ལ་རེད་དེ། དེ་ནི་སོ་བཞི་དེ་གི་རྒྱལ་ཆེན་སྡེ་བཞི་ཞེས་དེ་ནང་གི། འོ་ད་དེ་འདྲའི་འདྲ་རེད། ད་དེ་འདྲའི་ཞེས་དེ་ནང་གི་མཛུབ་མོའི་རུ་སྟོན། འོ་ཀ་ཞེས་དགོས་པའི་གི་རྒྱུ་མཚན་དེ་ཅི་རེད་ཟེར་ན། ང་རང་ཉིད་དང་པོ་ལམ་རིམ་གྲྭ་ཚང་ལ་བསྡད་པའི་གི་དུས་ཚོད་ལ། འོ་ཀ་ད་མཁན་རིན་པོ་ཆེ་གི། བླ་མ་མཆོད་པའི་ཚོགས་ཞིང་སྐྱབས་འགྲོའི་ཚོགས་ཞིང་དུ་སོགས་གསལ་བཏབ་བཏང་སྟེ་དཔེ་མི་སྲིད་པའི་གི་དེ་ནི་ཁྲིད་ཁ་བཤད་ཡ་རེད། དེ་ཁྲིད་ཁ་བཤད་པའི་གི་སྐབས་ཚོད་ལ་ད་རང་ཉིད་དབང་པོ་རྟུལ་སོང་དུས་ཧ་མ་གོ་དེ། ལོག་ལ་མཁན་རིན་པོ་ཆེ་མདུན་ལ་སོང་དེ་ནང་གི། འོ་ཡ་ད་རྩ་བའི་བླ་མ་དྲིན་ཆེན་རྩ་བའི་བླ་མ། འོ་ཡ་ད། མགོ་སྤྱི་གཙུག་བཏང་གི་གི་དེ་ནི་བུམ་པ་སེམས་རྒྱལ་བའི་རྐྱེན་གྱི་ཡི་རང་ད།